བལ་ཡུལ་གྱི་སྲིད་གཞུང་གསར་པས་རྒྱ་ནག་ལ་ཡང་འཛིན་པའི་སྲིད་བྱུས་ལ་ཡང་འགྱུར་བ་མེད་ཅེས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་གྱིས་ནན་བཤད་བྱས་ཡོད་པའི་གནས་ཚུལ་ཐོན་ཤག་དེ་ཡང་བལ་ཡུལ་གྱི་གསར་ཤོག་ཀཏ་མན་ཌུ་པོ་སི་ཡིས་ཁ་སང་ཕྱི་ཟླ་4པའི་ཚེས་8ཉིན་གནས་ཚུལ་སྤེལ་བའི་ནང་ལོགས་ལ་ཡང་། བལ་ཡུལ་གྱི་སྲིད་གཞུང་གསར་པས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དང་འབྲེལ་ནས་རྒྱ་ནག་གཞུང་གིས་བློ་འཚབ་བྱེད་བཞིན་པའི་སྐབས་མཚམས་འདི་འདྲའི་ཞིག་ལ་ཡང་ནི་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཤི་ཤི་ཁ་ནལ་གྱིས་རྒྱ་ནག་གཞུང་ཚབ་ཀྲང་མའོ་མིང་ལ་ཡང་ག་རེ་བྱས་ཡོད་རེད་ཟེར་ན། སྲིད་བློན་བྷ་ལེན་དྲ་ཤཱ་ཡིས་སྣེ་ཁྲིད་པའི་སྲིད་གཞུང་གསར་པའི་འོག་ལ་ཡང་བལ་ཡུལ་གཞུང་གིས་རྒྱ་ནག་ལ་ཡང་འཛིན་པའི་སྲིད་བྱུས་ལངས་ཕྱོགས་ལ་ཡང་འགྱུར་བ་གང་ཡང་ཐེབས་ཀྱི་མ་རེད་ཅེས་བཤད་པའི་གནས་ཚུལ་འདུག་ཟེར་ཐོན་ཤག་རྩ་བའི་རྒྱ་ནག་གི་སྲིད་བློན་ལི་ཆང་རེད། ཕྱི་སྲིད་བློན་ཆེན་ཝང་དབྱི་རེད། རྒྱ་ནག་དམར་ཤོག་ཚོགས་པ། རྒྱ་ནག་ཕྱི་སྲིད་ལྷན་ཁང་བཅས་སོ་སོས་དེ་སྔ་ནས་བལ་ཡུལ་གྱི་སྲིད་བློན་བྷ་ལེན་དྲ་ཤཱ་རེད། ཕྱི་སྲིད་བློན་ཆེན་ཁ་ནལ། ད་ག་ནང་བཞིན་ད་ལྟའི་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གཙོ་བོ་རཱཤྟྲི་ཡ་སུ་ཝ་ཏན་ཏྲ་པར་ཊི་བཅས་དེ་གས་སོ་སོ་ལ་ཡང་འཚམས་འདྲི་ཞུས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བལ་ཡུལ་གྱི་སྲིད་གཞུང་གསར་པ་དང་མཉམ་ལས་བྱེད་ཡག་ལ་ཡང་གྲ་སྒྲིག་ཨང་གསར་ཡོད་ཅེས་འདུག་ཅེས་བཤད་ཡོད་རེད། ད་ག་ནང་བཞིན་ཁ་ཉིན་རེས་གཟའ་མིག་དམར་ཉིན་ཡང་བལ་ཡུལ་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཨ་ནི་བལ་ཡུལ་གྱི་ཕྱི་སྲིད་ལྷན་ཁང་དུ་ཆེད་དུ་བསྐྱོད་རྗེས་ཕྱི་སྲིད་བློན་ཆེན་གསར་པ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས། རྒྱལ་ཁབ་དེ་གཉིས་ཀྱི་ཁེ་ཕན་དང་འབྲེལ་བའི་གནད་དོན་མང་པོ་ཞིག་གི་སྐོར་ལ་ཡང་བགྲོ་གླེང་གནང་པའི་གནས་ཚུལ་འདུག་ཅེས་ཐོན་ཡོང་འདུག་དེ་དང་སྦྲགས་བྱས་རྒྱ་ནག་གི་གཞུང་ཚབ་དང་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་གཉིས་ཀྱི་མཇལ་འཕྲད་སྐབས་འདིའི་ཐོག་ལ་ཡང་རྒྱ་ནག་གི་གཞུང་ཚབ་པས་བལ་ཡུལ་གྱི་སྲིད་གཞུང་གསར་པའི་ཕྱི་འབྲེལ་སྲིད་བྱུས་དང་རྒྱ་ནག་ལ་འཛིན་པའི་ལངས་ཕྱོགས། ད་ག་ནང་བཞིན་བལ་ཡུལ་དང་རྒྱ་ནག་གཉིས་ཀྱི་བར་ལ་ཡང་དེ་སྔ་བཞག་པའི་གྲོས་མཐུན་ཁག་གི་གནས་བབ་སོགས་ཀྱི་སྐོར་ལ་ཡང་གླེང་སློང་འདུག་ཅེས་བྱས་ཤག་དུས་མཚུངས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཁ་ནལ་གྱིས་ཀྱང་བལ་ཡུལ་གྱི་སྲིད་གཞུང་གསར་པས་ད་ལྟའི་ཆ་ལ་ཡང་ད་གལ་ཆེན་པོ་བརྩི་བཞིན་པའི་གནད་དོན་ཁག་ངོ་སྤྲོད་དང་མཉམ་དུ། བལ་ཡུལ་གྱི་ངོས་ནས་རྒྱ་ནག་ལ་འཛིན་པའི་རྩ་བའི་ལངས་ཕྱོགས་ལ་ཡང་འགྱུར་བ་གང་ཡང་མེད་པ་མ་ཟད། བལ་ཡུལ་གྱི་ཁྲིམས་སུ་འཁོད་པ་ནང་བཞིན་ལག་ལེན་ཡང་དེ་དེ་བཞིན་དུ་བསྟར་གྱི་ཡིན་ཅེས་གསུངས་གནང་བཞག་ལ། མ་ཟད་ཁ་སྔོན་བལ་ཡུལ་གྱི་རྒྱལ་ཡོངས་འོས་བསྡུའི་སྐབས་ལ་ཡང་RSPཆབ་སྲིད་ཚོགས་པ་ལ་ཡང་རྒྱལ་ཁ་ཐོབ་མ་ཐག་ཏུ་རང་རྒྱ་ནག་དམར་ཤོག་ཚོགས་པའི་སྐུ་ཚབ་ཚོགས་པ་ཞིག་ནི་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུར་འབྱོར་རྗེས་ནི་བལ་ཡུལ་གྱི་སྲིད་གཞུང་གསར་པའི་ཕྱི་འབྲེལ་སྲིད་བྱུས་ཁ་ཕྱོགས་ལ་ཡང་རྒྱུས་ལོན་བྱེད་ཡག་ད་ག་ནང་བཞིན་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་དང་གཞན་མཐོ་རིམ་དཔོན་རིགས་མང་པོ་ཅིག་དང་ཐུག་འཕྲད་གནང་པའི་གནས་ཚུལ་དུ་བྱུང་ཤག་མ་ཟད་རྒྱ་ནག་དང་བལ་ཡུལ་བར་གྱི་འབྲེལ་ལམ་བརྟན་པོ་གནས་ཡག་གི་ཆེད་དུ་ཕན་ཚུན་གྲོས་མོལ་ཡང་འདུག་ཅེས་བྱུང་བའི་གནས་ཚུལ་ཐོན་ཤག་དམིགས་བསལ་དུ་བལ་པོའི་མཐོ་རིམ་དཔོན་རིགས་ཤིག་གིས་གསར་འགོད་པ། གོང་གི་གྲོས་མོལ་དེའི་སྐབས་སུ་བྱུང་བའི་བལ་པོའི་ཕྱི་སྲིད་བློན་ཆེན་གྱི་སྐད་ཆ་དུམ་བུ་ཞིག་ལུང་འདྲེན་བྱས་པའི་ནང་ལོགས་ལ་ཡང་། ང་ཚོས་བལ་ཡུལ་གྱི་ཕྱི་འབྲེལ་སྲིད་བྱུས་ཐད་ལ་ཡང་རྩ་ཁྲིམས་ནང་གཏན་འབེབས་བྱས་པ་དེ་དག་དང་རྩ་བའི་ལངས་ཕྱོགས་དེ་དག་མུ་མཐུད་ནས་ལག་བསྟར་བྱེད་ཀྱི་ཡིན་ལ། བལ་ཡུལ་གྱི་ལངས་ཕྱོགས་དང་རྩ་འཛིན་དེ་དག་སྔར་བཞིན་འགྱུར་བ་མེད་པར་གནས་ཡོད་ཅེས་ནན་བརྗོད་དང་སྦྲགས་རྗེས། ང་ཚོས་རྒྱ་ནག་གཅིག་གི་རྩ་དོན་ལ་ཡང་སྔར་བཞིན་རྒྱབ་སྐྱོར་བྱེད་ཡག་དང་། ང་ཚོས་མངའ་ཁོངས་སུ་རྒྱ་ནག་ཐེ་བའི་རྒྱལ་ཁབ་ག་འདྲ་ཞིག་གི་ཁ་གཏད་དུ་ལངས་ཡག་གི་བྱ་སྤྱོད་སྤེལ་དུ་བཅུག་གི་མེད་ཅེས་འདུག་ཅེས་ལུང་འདྲེན་བྱས་ཤག་གནས་སྟངས་དེ་དང་འབྲེལ་ནས་ཟླ་བ་སྔོན་མའི་འོས་བསྡུའི་ནང་ལོགས་ལ་ཡང་RSPཆབ་སྲིད་ཚོགས་པ་ལ་ཡང་རྒྱལ་ཁ་ཐོབ་པའི་རྗེས་ལ། གཞུང་འཛིན་གསར་པའི་ཕྱི་འབྲེལ་སྲིད་བྱུས་ཀྱི་སྐོར་ལ་ཡང་དྲ་ཐོག་ཏུ་གླེང་སློང་སྣ་ཚོགས་ཤིག་བྱུང་ཡོད་རེད། དེ་འདྲ་ལ་བརྟེན་ནས་ཨ་ནི་རྒྱ་ནག་གིས་བལ་ཡུལ་ནང་གི་ཁེ་ཕན་དང་བདེ་འཇགས། ཨ་ནི་དེའི་ནང་མ་འཇོག་བྱས་པ། དེ་སྔའི་གྲོས་མཐུན་ཁག་དེ་དག་ལ་ཡང་ཤུགས་རྐྱེན་མ་འགྲོ་བ་བཟོ་ཡག་གི་འདོད་པ་ཡོད་རེད་ཅེས་ཉམས་ཞིབ་པ་ཚོས་བཤད་ཀྱི་ཡོད་རེད་ལ། དེའི་ཆེད་དུ་ནི་རྒྱ་ནག་གི་སྐུ་ཚབ་བལ་ཡུལ་ལ་ཡང་ཐེངས་མང་བཏང་པའི་གནས་ཚུལ་རིམ་པར་ཐོན་ཡོད་རེད། དེ་དང་དུས་མཚུངས་མིང་བརྗོད་འདོད་མེད་པའི་མཐོ་རིམ་དཔོན་རིགས་ཤིག་གིས་གསར་འགོད་པར་གསུངས་པའི་ནང་ལོགས་ལ་ཡང་། ཕྱི་སྲིད་བློན་ཆེན་ཁ་ནལ་གྱིས་བལ་ཡུལ་གྱི་སྲིད་གཞུང་གསར་པའི་ངོས་ནས་དྲང་བདེན་གྱིས་འཛིན་སྐྱོང་བྱེད་ཡག་དང་། ད་ག་ནང་བཞིན་དམངས་ལ་ཕན་པའི་ཞབས་ཞུ་སྒྲུབ་ཐབས། བརྟན་ལྷིང་དང་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་གནད་དོན་གཙོ་ཁག་འགྲེལ་བརྗོད་དང་སྦྲགས་ནས། ཨ་ནི་དེའི་ཐད་ལ་རྒྱ་ནག་གིས་རྒྱབ་སྐྱོར་བྱེད་ཡག་གི་རེ་བ་བཏོན་ཡོད་པ་དང་། དེའི་ཐད་ལ་ཡང་རྒྱ་ནག་གཞུང་ཚབ་པ་ཡིན་ནས་བལ་ཡུལ་གྱི་སྲིད་གཞུང་གསར་པ་ལ་ཡང་རྒྱབ་སྐྱོར་བྱེད་ཡག་དང་། ད་ག་ནང་བཞིན་མཉམ་ལས་བྱེད་ཡག་གི་ཁས་ལེན་བྱེད་ཡག་མ་ཟད། བལ་ཡུལ་གྱི་ཕྱི་འབྲེལ་སྲིད་ཇུས་འཛིན་སྟངས་ལ་ཡང་བསྔགས་བརྗོད་ཀྱང་བྱས་ཡོད་འདུག་མ་ཟད། སྐབས་དེའི་མཇལ་འཕྲད་ནང་བལ་ཡུལ་དང་རྒྱ་ནག་བར་གྱི་ཕྱི་སྲིད་དྲུང་ཆེ་རིམ་པའི་གྲོས་མོལ་ཞིག་བྱེད་མུས་ཡིན་པ་དེ་བཞིན་ཕྱི་ཟླ་6པའམ་7པའི་ནང་སླར་གསོ་བྱེད་ཡག་གི་སྐོར། ད་ག་ནང་བཞིན་ས་མཚམས་ཀྱི་འབྲེལ་ལམ་རེད། ཚོང་དོན། ཡུལ་སྐོར་ལ་སོགས་ཀྱི་གནད་དོན་མང་པོ་ཞིག་སྐོར་ལ་ཡང་གྲོས་བསྡུར་བྱས་ཡོད་པ་དཔོན་རིགས་དེས་འགྲེལ་བརྗོད་འདུག་སེ་གནང་ཤག་སྐབས་དེའི་ཐོག་ལ་ཡང་རྒྱ་ནག་གཞུང་ཚབ་པས་རྒྱུད་གཅིག་ལམ་གཅིག The Belt and Road Initiative གི་མཉམ་འབྲེལ་ལས་གཞིའི་གནད་དོན་ཐོག་ལ་ཡང་གླེང་སློང་དང་སྦྲགས་རྗེས། མི་རིང་བ་ལ་ཡང་དུས་ཚོད་རན་འཚམ་བྱུང་བ་ཡིན་པ་ཡིན་ན། ཨ་ནི་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཁ་ནལ་རྒྱ་ནག་ཏུ་གཟིགས་སྐོར་ལ་ཡང་ཕེབས་ཡག་གི་གདན་ཞུ་ཡག་འདུག་སེ་ཕུལ་གནང་ཤག།